ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་ལེ་ཚན་འདི་མུ་མཐུད་དུ་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། སྐད་ཡིག་30་ལྷག་གི་ནང་དུ་ཡོད་པའི་ནང་ཆོས་ལྗོངས་ཞེས་པ་གི་དྲ་ཚིགས་སྤུས་ཀ་ལྡན་པ་ཞིག་ཡོད་པ་འདི་ངོ་སྤྲོད་ཞུ་གི་ཡིན། དྲ་ཚིགས་འདིའི་ནང་དུ་ཆོས་ཀྱི་སྙིང་པོ། བོད་ཀྱི་ནང་ཆོས། ཚད་མཐོའི་སློབ་སྦྱོང་བཅས་སྡེ་ཚན་ཁག་རེ་རེ་ཚན་ཁག་མང་པོས་དབྱེ་འདུག་དྲ་ཚིགས་འདི་སྐད་ཡིག་30་གི་ནང་ལ་ཡོད་པ་རེད། དྲ་ཚིགས་འདི་ནང་པའི་དགེ་རྒན་ཆེན་མོ་དང་ཉམས་ལེན་པ། ལོ་ཙཱ་བ་སོགས་ཚོགས་མི་100་ལས་མང་བའི་རྒྱལ་སྤྱིའི་ཚོགས་པ་ཞིག་གིས་གཉེར་བཞིན་ཡོད་པ་དང་། ཁོ་ཚོས་ཚོང་གི་གསལ་བསྒྲགས་སོགས་མེད་པའི་ཐོག་ནས་བོད་ཀྱི་ཤེས་རབ་དེ་དེང་དུས་འཛམ་གླིང་ན་མཁོ་སྤྲོད་བྱ་རྒྱུ་ཡིན་པ་ངོ་སྤྲོད་གནང་འདུག་ནང་ཆོས་ལྗོངས་ཞེས་པའི་དྲ་ཚིགས་འདི་ནི་རྒྱལ་སྤྱིའི་ཆེད་ལས་མི་སྣ་100་ལྷག་གིས་གྲུབ་པའི་ཚོགས་པ་ཞིག་གིས་གཉེར་བཞིན་པ་དང་། ཚོགས་པ་འདིའི་འགན་འཛིན་སློབ་དཔོན་ཨ་ལེག་ཛན་དར་བྷར་ཛན་ཡིས་ཁོ་ཚོའི་ལས་གཞིའི་སྐོར་ལ་ངོ་སྤྲོད་གནང་ཡོད་པ་ཞིག་གསན་གཟིགས་གནང་རོགས། I'm Dr. Alexander Berzin. ང་འབུམ་རམས་པ་ཨེ་ལེག་ཛན་དར་བྷར་ཛན། Study Buddhism། ཡོངས་གྲགས་སུ་Berzin Archive་ཞེས་པ་དེ་འགོ་བཙུགས་མཁན་དང་རྩོམ་པ་པོ་ཞིག་ཡིན། ང་རང་ཕྱི་ལོ་1962་ནས་བཟུང་ད་བར་ནང་ཆོས་ལ་སློབ་སྦྱོང་དང་ཉམས་ལེན་བྱེད་བཞིན་ཡོད། ཐོག་མར་ཧོ་ཝར་གཙུག་ལག་ཁང་ནས་འབུམ་རམས་པ་ཐོན་པ་དང་། དེ་ནས་མི་ལོ་29་རིང་རྒྱ་གར་ནང་གོང་ས་མཆོག་གི་དགེ་རྒན་རྣམ་པ་དང་ཁོང་གི་སྐད་སྒྱུར་བྱེད་མྱོང་ཡོད། ངས་ནང་པའི་སློབ་ཆེན་གྱི་དགེ་རྒན་རྣམས་ནས་ཞུས་པའི་ཡོན་ཏན་དེ་ཚོ་འཛམ་གླིང་གང་སར་ཁྱབ་སྤེལ་བྱེད་བཞིན་ཡོད། ཕོ་བྲང་པོ་ཏཱ་ལ་བསྐྱར་དུ་སྒོ་ཕྱེ་བ་དང་། རྒྱ་རིགས་ཡུལ་སྐོར་བ་འཚང་ཁ་ཆེ་བ་བཅས་ནད་ཡམས་མཇུག་སྒྲིལ་མེད་པ་གི་སྐབས་སུ་བོད་མི་ཚོས་བློ་འཚབ་བྱེད་བཞིན་འདུག་སྤྱི་ཟླ་6་པའི་ཚེས་2་ཉིན་ཕོ་བྲང་པོ་ཏཱ་ལའི་དོ་དམ་ཁྲུའུ་ཟེར་བ་གིས་གསལ་བསྒྲགས་སྤེལ་ཏེ། པོ་ཏཱ་ལའི་གནས་གཟིགས་སྒོ་ཕྱེ་རྒྱུ་དང་ནད་ཡམས་འགོག་ཐབས་ལ་ཏན་ཏན་ཏིག་ཏིག་བྱ་དགོས་ཚུལ་བསྒྲགས་ཡོད་ཀྱང་། ཕྱི་ཉིན་ཚེས་3་གི་ཉིན་ལ་རྒྱ་རིགས་བརྒྱ་ཕྲག་མང་པོས་པོ་ཏཱ་ལའི་ཐང་ཆེན་དུ་ནད་ཡམས་སྔོན་འགོག་གི་ཁ་རས་སོགས་ཅི་ཡང་གྱོན་མེད་པར་འཚང་ཁ་རྒྱག་བཞིན་པ་ཞིག་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་སྤེལ་ཡོད། སྤྱི་ཚོགས་རྒྱང་བཀྱེད་ཀྱི་དུས་ཁྲོད་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དྲ་ལམ་དུ་གསུང་ཆོས་དང་བཀའ་དབང་གནང་བའི་སྐབས་སུ་རྒྱ་རིགས་ཆོས་ཞུ་བ་ཕོན་ཆེན་པོ་འབྱོར་ཡོད་པ་དང་། དེ་དང་མཉམ་དུ་རྒྱ་ནག་གཞུང་གི་མགྲིན་ཚབ་ལྟ་བུའི་ཟུར་ངོས་དྲ་དམག་ཟེར་བ་མང་པོ་ཅིག་ཐོན་ཡོད་པ་དང་། དེའི་ཐད་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཕན་ཐོགས་ལགས་ཀྱིས་ངོ་སྤྲོད་གནང་དོན། ད་རེས་གོང་ས་མཆོག་གིས་སྤྱི་ཟླ་5་པའི་ནང་གི་ད་དྲ་ཐོག་གི་ཐད་གཏོང་གསུང་ཆོས་སྐབས་ལ་ད་རྒྱ་ནག་གི་ད་འོ་མའོ་སྒོར་ཚོང་ལྔ་དེ་དྲ་ཐོག་བྱེད་སྟངས་ལ་ཧ་ཅང་ཕོན་ཆེན་པོ་སླེབས་ཤག་ད་དེའི་སྔོན་ད་དུས་སྔོན་བྱས་ནས་ཁོ་རང་ཚོས་ད་ཁོ་རང་ཚོ་སྒེར་གྱི་བསམ་ཚུལ་སྤེལ་ཡ་དང་ཚིག་རྩུབ་དང་དམའ་འབེབས་བྱ་ཁ་བཙོག་པ་བཤད་ལུས་ཡ་ཤ་ཤ་རེད། ཡིན་ནའི་ད་རེས་དེ་ཁོ་རང་ཚོ་ཧ་ཅང་དྲང་རྒྱུ་ཡོད་པའི་ངང་ནས་ཚིག་འཇམ་པོའི་ངང་ནས་ད་སེམས་ཚོར་བཤད་པའི་ཚུལ་དང་ད་བོད་པ་མེད་ནས་ཡིན་ཁུལ་བྱས་རྗེས། ད་ང་ཚོ་འཚོ་བ་ཧ་ཅང་ཡག་པོ་ཡོད། བོད་ནང་བོད་པ་ཚོའི་འཚོ་བ་ཧ་ཅང་ཡག་པོ་ཡོད། ཁྱེད་རང་ཚོའི་བསམ་པ་ལས་ཡག་པ་ཡོད། གོང་ས་མཆོག་ད་ལྟ་བར་དུ་གནང་བ་དེ་ཕན་མེད་རེད་ཤག་ང་ཚོ་ཕན་ཐོགས་མི་འདུག་ལབ་ཡ་དང་། ད་གོང་ས་མཆོག་ཡོ་རོབ་པའི་ད་ནུབ་ཕྱོགས་པའི་གི་ཆབ་སྲིད་ལག་ཆ་ཕྱིན་རྗེས་ང་ཚོ་གནོད་སྐྱེལ་གྱི་ལབ་ཡ་དེ་ལ་བློ་ཕམ་ཡོད་ལབ་ཡ་དེ་འདྲས་ལབ་ཀྱི་འདུག་དེ་ནས་བརྗོད་གཞི་གཞན་དག་ཅིག་གལ་ཆེ་ཤོས་དེ་འདྲས་རེད་ཤག་གོང་ས་མཆོག་གི་སྐུའི་ཡང་སྲིད་སྒང་ལ་རེད་ཤག་ད་ཁོ་རང་ཚོ་ཚིག་ཏིག་ཏིག་དེ་འདྲས་ལབ་ཀྱི་འདུག་རྒྱ་ནག་གཞུང་གིས་ད་སྐུའི་ཡང་སྲིད་དེ་རྒྱ་ནག་གཞུང་གིས་ད་བདག་དབང་ཡོད་རེད། རྒྱ་ནག་གཞུང་གི་འགོ་ཁྲིད་ལ་ཉན་དགོས་ཡ་དེ་འདྲའི་ཏིག་ཏིག་ལབ་ཀྱི་འདུག་རྒྱ་ནག་གཞུང་གི་ཕྱོགས་ནས་གླ་ཆ་བླངས་ཏེ་རྒྱ་ནག་གཞུང་གི་ལྟ་བ་སྤེལ་མཁན་གྱི་དྲ་ལམ་གྱི་མི་དེ་ཚོ་ལ་ཝི་ཁི་པི་ཌི་ཡ་གི་ནང་དུ་རྒྱ་སྐད་ཀྱི་ནང་ཝུ་མོ་དང་དབྱིན་ཇི་སྐད་ཀྱི་ནང་དུ་50 Cent Army་ཞེས་འགྲེལ་བརྗོད་བྱས་འདུག་བོད་ཀྱི་དུས་བབ་གསར་ཁང་གིས་རྒྱའི་དྲ་དམག་གི་གནད་དོན་འདི་གལ་ཆེན་པོ་ལ་བརྩིས་ཏེ་གསར་འགྱུར་སྤེལ་འདུག་ཨ་ནི་ལྷག་པར་དུ་ད་ལྟའི་ཆ་ཅིག་རྒྱལ་བ་རིན་པོ་ཆེ་གི་ཐད་གཏོང་གི་གོ་སྐབས་འཇུས་བྱས་ནས་ཡང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་དང་། ཨ་ནི་ཅིག་རྒྱ་ནག་གཞུང་གི་ཆབ་སྲིད་དེ་ཚོ་དྲིལ་བསྒྲགས་བྱེད་ཡོང་གི་ཡོད་དུས། ཅིག་བོད་པ་ཞིག་ལ་མཚོན་ན་ཡང་ཅིག་དངོས་ཡོད་གནས་ཚུལ་མ་ཡིན་པའི་གནས་སྟངས་དེ་དག་མཐོང་ཡོང་དུས་ན་ཅིག་མ་ཤེས་མདོག་མདོག་བྱས་དུས་ན་ཡང་བདེ་བོ་མེད་པའི་བཟོ་འདྲ་བོ་ཅིག་དང་། ཨ་ནི་ལྷག་པར་དུ་ད་ལྟའི་ཆ་བརྡ་འཕྲིན་གྱི་དུས་རབས་ཡིན་དུས་ན་ཨ་ནི་ཅིག་ད་ཆབ་སྲིད་ཀྱི་རྩོད་རྙོག་ཡིན་ན་རེད། ག་རེ་ཡིན་ན་ཅིག་དྲ་ལམ་ཁག་ནས་ཚུར་རྒོལ་མང་པོ་ཅིག་ཡོང་གི་ཡོད་དུས་ན་ཡང་བོད་པ་ཚོ་མཚོན་ན་ཡང་ཅིག་དྲ་ལམ་གྱི་ཚུར་རྒོལ་དེ་དག་ཡ་ལན་སློག་ཡ་དེ་གལ་ཆེན་པོ་ཡིན་པ་འདྲ་བོ་ཅིག་མཐོང་སོང་། ཨ་ནི་གསུམ་ནས་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཐད་གཏོང་དང་བཀའ་ཆོས་ཞུ་མཁན་གྱི་ཨ་ནི་དད་ལྡན་མི་མང་མང་པོ་ཅིག་གི་སེམས་ཁམས་ལ་དོ་ཕོག་དང་ད་ཅིག་མི་སྐྱིད་པ་བཟོ་གི་ཡོད་དུས་ན། ཨ་ནི་ང་རང་མཚོན་ན་གནས་ཚུལ་འདིའི་སྐོར་ལ་ཡང་ཅིག་དགའ་ལྡན་ཕོ་བྲང་གི་རྒྱ་ཡིག་སྡེ་ཚན་གྱི་དྲུང་ཆེ་ལ་འབྲེལ་བ་བྱས་ཏེ་ཁོ་ཚོ་དྲིས་ཡིན་ཏེ། ཁོ་རང་ཚོ་མཚོན་ན་ཡང་ཅིག་དེའི་མཆན་དེ་དག་ག་ནས་ཡོང་གི་འདུག་གི། ངོ་དེབ་ག་འདྲ་ཟིག་བེད་སྤྱོད་གཏོང་དགོས་གི། མཆན་གྱི་ནང་དོན་ག་འདྲ་ཅིག་རེད། དེ་ཚང་མ་ང་ནས་ཅིག་ཞིབ་འཇུག་བྱས་ཟིན་པ་ཅིག་ཡིན་པ་མ་ཟད། ད་ཁོ་ཚོས་ཅིག་ངོ་དེབ་ཀྱི་ནང་ནས་མཆན་གྱི་ཕོག་ཐུག་མང་པོ་ཅིག་བྱུང་གི་ཡོད་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་གི་རྒྱ་ཡིག་གི་དྲ་རྒྱ་ལ་སོང་ན་ཡང་དེའི་ནང་མཆན་མེད་པ་དང་དེ་འདྲ་གསུང་གི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། སྤྱི་ལོ་2003་གི་ལོ་ལ་གླུ་བ་ནམ་མཁའ་ལགས་ཀྱིས་བསླབ་བྱ་ལགས་ཞེས་པའི་གཞས་ཤིག་བཏང་ཡོད་པ་དེ་སྐད་གྲགས་ཆེན་པོ་ཆགས་པ་དང་། ད་ལྟའི་ཆར་ད་དུང་ཡིན་ན་ཡང་གཞོན་སྐྱེས་ཚོས་བསྐྱར་དུ་ལེན་བཞིན་པ་སོགས་མཐོང་རྒྱུ་འདུག་ང་ཚོས་ཀྱང་ཐེངས་འདིར་བསླབ་བྱ་ལགས་ཞེས་པ་གི་གཞས་དེ་ལ་མཉམ་དུ་ཉན། ལ་རྒྱ་དང་སྨོན་ལམ་རེ་རེ། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།